དེས་མ་ཆི་ནི་ད་བྱེས་ཐུབ་རེད། ད་བྱེས་ཐུབ་བ་བད་ཀན་སྐྱ་བོ་འདི་དག་འདི་བྱུང་ན་ད་བད་ཀན་རྐྱང་བ་གི་ནད་འདི་བྱུང་དུས་ད་ཚོ། ད་དང་པོ་བ་སྨན་གི་ནི་གང་ཧྲ་གི་ཟེར་ན་ལྒ་སྨུག་གི་བྱེ་མ་བཏབ་པའི་ཆུ་སྐོལ་ཧྲ་གི་ཟེར། ལྒ་ཟེར་གོ་ནོ་དེ་ལྒ་གི་རིགས་སུ་གྱུར་པ་དེ་སྨན་ལྒ་བ་ཀ་སྨན་གི་ལྒ་དེ་ཟེར་ནི་ད་བཅར་ལྒ་ལྒ་སྐྱ་ཟེར་གྱི་ནི་ར་དང་། དེ་གི་ད་འདིའི་ལྒ་ཟེར་གོ་ནོ་འདི་གཙོ་བོ་ཆི་རེད་ན་ཟས་འཇུ་བྱེད་ཅིག་ར་བད་རླུང་སེལ་བྱེད་ཅིག་ནི་རེད། ཁི་གི་ནུས་པ་དེ་དག་དེ། ཟས་ངི་ན་མ་ཤེས་ད་ནི་དེང་སང་བ་གི་ཟ་མ་ནང་འདི་ཤེས་ཡོད་ག་ད་འདི་དྲོད་སྨན་གི་སྐྱོར་མོ། དེས་ན་ད་འདི་བད་རླུང་སེལ་ཐུབ་གི། ཟས་འཇུ་ཐུབ་གི་དེ་བྱེད་ཐུབ་ན་དང་ཚེ་འོག་གི་ད་བད་ཀན་ཟེར་གོ་ནོ་འདི་འདིའི་གཉེན་པོ་སྟོབས་ཆེན་ཟིག་ལ། ད་འདི་དྲོད་སྐྱེད་གི་མོ། དེས་ན་ད་ལྒ་སྨུག་གི་བྱེ་མ་བཏབ་པའི་ཆུ་སྐོལ་གཏོང་དགོས། ལྒ་སྨུག་འདི་མི་འདྲ་བ་ཟིག་བརྡུངས་བཏང་ངས། འདི་བྱེ་མ་གི་བཏང་བཏང་ངས་ཞིག་གི་འཐག་བཏང་ངས་དེ་ཆུ་སྐོལ་ཁ་ལྟ་བུའི་དེ་གི་འཐུང་གི་བསྡད་ན་བད་ཀན་གྲང་བའི་ནད་དེ་ཧྲ་ཟིན་ནི། འདི་སྤྱིར་བཏང་གི་བ་གི་བད་ཀན་ཅུང་ཟད་བྱུང་ན། དྲོད་ཅིག་ལྟ་ནས་དེ་མི་འདྲ་ལ་ཁ་ཐོར་དུ་ངེས་དེ་ཆུ་སྐོལ་ནང་ལྟ་བུའི་འཐུང་གི་ན་ནད་པ་བད་ཀན་ཤུགས་ཆེ་ནི་དང་གི་ད་ཞིག་ཕུན་སུམ་ཚོགས་པ་ནི་ད་བོད་སྨན་འདི་ཞིག་འགོ་བ་གི་དང་ལ་ཁ་དེ་འདྲ་ལྟ་བུ་མི་ཐུབ་གི། མི་ཐུབ་ནོ་གི་རྒྱུ་མཚན་འདྲ་ད་ལྟ་བུ་བ་གི་ཚོ་ཡར་རྒྱས་ནས་ལོ་མང་འགོར་བ་ནི་མ་རེད། དེ་སྐྱོན་ཡིན་གྱི་རེད་བསམ་གི། དེ་འཕྲོ་གི་མང་ཤོས་ཚིག་གི་བ་གི་འདི་གཞུང་ལུགས་ཞིག་ཞིབ་སྦྱང་ཁ་ཡིན་ནི་མ་རེད། དེ་མ་གཏོགས་བོད་སྨན་འདིའི་སྟེང་གི་གསུང་གི་ཡིན་ན་ཨ་ཚོ་ངོ་འཕར་ཐུབ་མོ་ཡིན་གྱི་ན། ས་མཐོ་སོ། འབྲོག་ཁ་ས་ཁུལ་ན་ངོ་འཕར་ཆི་དགོས་ན་ཨ་ཚོ་སྨན་གི་བོད་སྨན་གི་ཆི་ཆི་ནང་ཤེས་དགོས་ན་ཁུག་ན་ཁ་ཚང་སེ་ཡོད་གི་མོ། བར་ས་ཟིག་གི་འདུག་གོ་ན་དེ་དང་མཐུན་པ། ཞིག་དྲོ་ས་ཟིག་གི་འདུག་གོ་ན་དེ་ཤེས་གི་དེ་ཤེས་ལ་ཀ་ཐུལ། ད་ནི་ཤེས་ཟས་སྤྱོད་གི་ནང་ར་དཔེ་འཇོག་རྒྱུ་ན་བད་ཀན་ཅིག་ཤས་ཆེ་ཡིན་ནང་ན་བ་གི་སྐྲན་གི་རིགས་སུ་གྱུར་བ་དེ་མོ་ཅིག་མེད་ཉིད་དེ་མོ་ཟིག་ན། ད་འདི་ན་བཤད་གོ་ནོ་ལྒ་གི་རིགས་སུ་གྱུར་བ་འདི་དག་བརྡུངས་བཏང་ངས་དེ་ཆུ་སྐོལ་ནང་འདེབས་རྒྱུ་དེ་སྡུག་ར་མེད་གི། དེ་མོ་ནས་འཐུང་རྒྱུ་ན། དེ་ཅིག་སྨན་མང་འགྲོ་སོང་ལ་གཏོང་མི་དགོས། དེ་འཐུང་བ་ཙམ་གོ་གི་བད་ཀན་དེ་ཞིག་ཞིག་གཏོང་ན། ནད་ཀྱི་རྩ་བ་ཞི་སོང་ནོ། ཁོང་ནད་ཀུན་གྱི་རྩ་བ་བད་ཀན་ཡིན་དང་ན་བད་ཀན་མ་ཞི་བ་དེ་ཞིག་ཞིག་གཏོང་ན་ཁོང་ནད་ཐམས་ཅད་པོ་བྱུང་ས་སྒོ་འགག་སོང་ཁ་ནི་མ་དེ་མོ་ཟེར་ར་མོ། དེ་ན་ལ་ཀ་ཐོས་བཞིན་དུ་ལ་ཀ་མི་ཐུབ་པ། ད་ལྟ་བར་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་མོ་ཟིག་སོང་ལ་ཀ་དེ་གཅིག་རེད། དེ་ལྒ་སྨུག་གི་བྱེ་མ་ལྟ་བུའི་ཆུ་སྐོལ་དེ་འཐུང་ན་ཧྲ་ཟེར་ནི། དེ་བོ་ཆང་རྒན་ཉུང་བ་དང་ཆང་རྒན་ཟེར་གོ་ནོ་ཆང་ལོ་ཟླ་འགོར་སོང་ནོ་གི་ཆང་དེ་ཉ་ཆང་རྒན་ཟེར་ནི་ར། ཆང་རྒན་ཟེར་ནི་ར་ད་བར་རྒྱ་སྐུག་གི་བཙག་གོ་ནོ་ཆང་འདི་ར་ཆུ་འདི་ན་སྨན་ཆང་ཟེར་གོ་ནོ་འདི་གཉིས་ཀ་མི་གཅིག་གི། སྨན་ཆང་ཟེར་གོ་ནོ་འདི་ཆི་ཟིག་རེད་ན་བོད་སྨན་གི་གཞུང་ན་བཤད་གོ་ནོ་འདི་ཐོག་འདི་ཡིན་དམ་ད་སྨན་ཆང་གི་སྒོ་སྐྱིད་པོ་རྒྱུ་མཚན། ད་དཔེ་འཇོག་རྒྱུ་ན་གྲང་བ་བད་ཀན་གི་ནད་ཅན་ཟིག་རྩ་བ་ལྔའི་སྨན་རྩ་བ་ལྔའི་ཆང་འཐུང་གོ་ན་རྩ་བ་ལྔ་སྨན་གི་ན་རྩ་བ་ལྔ་ཟེར་རུང་ད་རྩ་བ་ལྔ་བོ་དེ་དག་དེ་བརྡུངས་བཏང་དེ་གི་ནང་ཕབ་བརྒྱབ་བཏང་དེ་ཡིན་གི་ཡིན་གི་དེའི་ནུས་པ་དེ་ཆང་དུ་སོང་བཏང་ཆང་འཐུང་ན་དེ་སྨན་ཆང་རེད། འདི་ནས་ཆང་རྒན་ཟེར་གོ་ནོ་ཅི་ན་བོད་རང་གི་ནས་དེ་དག་དེ། ཁི་གི་ཆང་གི་རྒྱུ་ཆ་དེ་གཙོ་བོ་ནས་ཀྱི་དེའི་ནང་ད་ནས་དེ་བཙོས་བཏང་དེའི་ནང་ཕབ་བཏབ་དེ་གི་དེའི་ནུས་པ་དེ་ཆང་ང་སོང་བཏང་དེ་ཡིན་ར་ལོ་ཟླ་འགོར་སོང་དེ་འཐུང་ན་ད་ཧྲ་ཟེར་གོ་ནོ་མ་གཏོགས་རང་གི་ངེས་པ་མེད་ནོ་རྒྱུ་ཆ་མི་ཤེས་ནོ། དེ་ཡིན་གི་རྣམ་པ་གི་བལྟས་ན་ཤིན་ཏུ་བ་གི་དྭངས་མོ་ཡིན་ཡིད་དུ་འོང་བ་ཡིན་དེར་གི་འཐུང་ཟེར་གི་མེད། དེས་ན་བོད་སྨན་གི་ནང་གི་ཆང་འཐུང་ཟེར་གོ་ནོ་འདི་བོད་སྨན་རང་གི་གཞུང་ན་བཤད་གོ་ནོ་གི་ཆང་དེ་འཐུང་ཟེར་ནི་རེད། ལ་ལ་ཟིག་གི་གོ་བ་ལེན་འཇོག་གི་ཁོ་ཆང་འཐུང་གོ་ན་རྒྱ་སྐུག་གི་བཙོང་གོ་ནོ་འདིའི་བཟང་ངན་གི་ཡང་གི་ད་ཆང་དེ་མོ་གོ་གི་བསྡད་ན། སྤྱིར་བཏང་གི་འདི་ཚོ་གི་ཆང་གི་ནང་གི་ཆང་ཕུན་སུམ་ཚོགས་པ་ཡིན་རྒྱུ་རེད། བོད་སྨན་གི་ནང་ནས་བཤད་གོ་ནོ་ཆང་འདི་དག་འདི་ནད་པ་རང་གི་ལུས་ཁམས་གི་སྟེང་ན་ནད་ཡོད་ནོ་དེའི་གནས་ལུགས་དེ་བལྟས་ས་བལྟས་འཇོག་གི་ཆང་འཐུང་ཟེར་ནི་རེད། དེས་ན་ཆང་གི་དབྱེ་བ་ཟིག་འབྱེད་རྒྱུ་ཅི་ནས་ཀྱང་གལ་ཆེ་ནི་རེད། དེ་རུ་ཆང་རྒན་ཆང་རྒན་ཟེར་གོ་ནོ་དེ་རྙིང་སོང་ནོ་རེད། དེ་རུ་སྐམ་སར་སྐྱེས་པའི་འབྲུ་རྙིང་གི་བག་ཙེ་ཟེར་གོ་གི། སྐམ་སར་སྐྱེས་པའི་འབྲུ་རྙིང་ཟེར་གོ་ནོ་འདི་དག་འདི་ད་སོན་གྱི་ན་ད་ཁ་སྐད་གི་རི་མ་རེད། རི་མ་ས་ཁུལ་ན་སྐྱེས་ནོ་གི་ད་འབྲུ་རིགས་དེ་དག་དེ་གི་ཤེས་ཐག་དང་དེ་གི་ད་འདི་བག་ཟེར་གོ་ནོ་ལྷ་ས་གི་ཁ་སྐད་ལ་ད་བག་ཙེ་ཟེར་གོ་ནོ་ད་གོ་རེའི་རིགས་སུ་གྱུར་བ། དེ་མོ་ད་གྲང་བ་བད་ཀན་གི་ནད་བྱུང་ད་ནོ་དེའི་ད་ཟོས་ན་ད་ཕུན་སུམ་ཚོགས་པ་ཡིན་ཟེར་གོ་ནོ། ཕྱི་མ་གི་སྟེང་ནོ་སོང་ནོ་ད་ཁི་གི་མེ་དྲོད་ཁ་ན་ལྕི་སོང་ནས། ཕྱི་མ་ཟེར་གོ་ནོ་ཡིན་རྒྱུ་ས་ཆུའི་ཁམས་ཤས་ཆེ་གི། དེའི་ནང་གི་ཆུ་ཁམས་ཤས་ཆེ་ལས་འཁྲུངས་ནོ་གི་འབྲུ་རིགས་ཡིན་དང་ནོ་སྟབས་གི། དེའི་མེ་དྲོད་གི་དེ་མི་ཆེན་གི། རི་མ་གི་དེ་སྐམ་ཤས་ཆེ་ནི་རེད། ཆུ་མེད་ན་ད་ལོ་ཏོག་ཅིག་ག་ཆེ་ཉན་ཆེ་ཉན་འདྲ། ད་ཕྱི་མ་འདི་ནོ་གང་ནས་ཁི་ཉ་བསྡུར་ཐུབ་ན་བ་གི་ཞིབ་ས་འགྱོ་ནི་མ་རེད། སྐམ་ཤས་ཆེ་བ་ལས་བྱུང་ནོ་གི་འབྲུ་རིགས་ཡིན་ནོ་གི། ད་བད་ཀན་གྲང་བ་ཅན་གི་དེ་ཧ་གི། དེའི་ནང་གི་ར་ད་བོ་བ་གི་ཆི་ཟེར་གོ་ནི་རི་མ་གི་བྱུང་ནོ་དེའི་འབྲུ་རིགས་དེ་ཡིན་དགོ་ནི་མིན་ཚེ་འབྲུ་རིགས་དེ་ད་བོ་རྙིང་བ་ཡིན་ན་ཧ་ཟེར། གསར་བ་གསར་བ་ཡིན་ན་ཁི་གི་ལྕི་བའི་རང་བཞིན་ཤུགས་ཆེ་སོང་། མེ་དྲོད་ཁ་ནས་ལྕི་སོང་། བད་གི་ད་ཕོ་ཁ་སྐྱུར་ལངས་ཕོ་ཁ་ཚ་དེ་སྐྱུར་མོ་གསར་བ་ཟོས་ན་བད་ཀན་བྱུང་ད་ནི་ཟིག་གི། དེ་རྙིང་བ་རྙིང་བ་ཟོས་ན་དེ་མོ་མེད་ཟེར། དེ་མེ་དྲོད་ཁ་ན་ཙི་གེ་ཟིག་ཡང་མོ་གི་སོང་ད་གོ། ཁ་ཐུག་གི་འབྲུ་རིགས་དེ་ཟེར་གི་རེད་གོ། ད་ཅིག་ཁ་ཐུག་ར་ཟེར་གི་གང་ལྟར་ན་རི་མ་ཆེན་པོ་དེ་རེད། ད་ཕྱི་མ་ནས་ཞིག་ཆུ་ཤུགས་ཆེ་བ་ལས་སྐྱེས་ནོ་གི་འབྲུ་རིགས་དེ་དག་དེ་ནུས་པ་ཞིག་གི་བ་གི་བད་ཀན་གྲང་བ་གི་ཁམས་དེ་ཤས་ཆེ་ནས་སྐྱེས་ཡོད་ནི་རེད། འབྲུ་རིགས་རྒྱ་མ་ཚད་སྐྱེས་ན་ར་ལྗིད་ནི་རེད། དེ་གི་ཕྱེ་དེ་འཐག་ན་ར་ཞིག་ནུས་པ་བ་གི་ལྕི་བ་བད་ཀན་དང་སྦྱོར་ཚོང་གི་འགྱོ་གི་ནི་དེ་མོ་ནུས་པ་མང་ང་ཟིག་ཡོད་དང་ནི་རེད། དེ་གི་ད་དེ་གཅིག་བ་གི་མེ་དྲོད་ཁ་ན་ལྕི་འགྱོ་གི་ཟེར། དེ་ནད་པ་དེ་ཟོས་ན་ད་དེ་གི་ཟ་མི་རུང་གི། ནད་པ་དེ་གནོད་བྱེད་གི་ལོག་འགྱོ་གི་ཟེར་ནོ་དེ་རེད། དེ་གི་ད་སྐམ་སར་སྐྱེས་པའི་འབྲི་རྙིང་གི་བག་ཙེ་ཟེར་གི་ནོ་དེར་བག་ཙེ་ནི་གོ་རེའི་རིགས་སུ་གྱུར་པ། དེ་བོ་ལུག་ཤ་དང་གཡག་རྒོད་དང་ཉ་དང་བྱ་རྒོད་སྤྱང་ཀི་ལ་སོགས་པ་གཅན་གཟན་གྱི་རིགས་ཀྱི་ཤ་གིས་ཟས་སྐོམ་གི་རིགས་བསྟེན་དགོས། འདིར་གི་ཆི་ཟིག་ན་འདིར་གི་མེ་དྲོད་སྐྱེད་ཐུབ་ནི་རེད་གོ། དེ་ག་རང་གི་ཤ་གི་ཆ་ནས་གི་སྣུམ་པ་རེད། བོད་གི་ན་སྣུམ་པ་སྦྱོར་སོང་གི་སོང་བས་དེ་མི་ཤི་ས་ཡོད་སྐྱོར་ད། འདི་ན་ཁྱད་པར་བ་བྱེད་གོ་ནོ། གཡག་རྒོད་ཉ་འདི་བྱ་རྒོད་སྤྱང་ཀི་ལ་སོགས་པ་འདི་ཕོ་བ་གི་ཤ་ལ་སོགས་པ་དེ་དག་གི་ཁུ་ཟུར་གི་ཕོ་བ་གི་ཤ་ལ་སོགས་པ། དེར་གི་བསྟེན་ན་ད་དེར་གི་ཕོ་བ་དེ་ད་དྲོད་ཀྱི་རང་བཞིན་ཤས་ཆེ་གི། ད་དཔེ་འཇོག་རྒྱུ་ན་བྱ་རྒོད་ཡིན་ན་ཕྱི་གཅིག་གི་ནུས་པ་ད་ཕུན་སུམ་ཚོགས་པ་ཡིན། ཁྱད་པར་དུ་གོ་བོ་ཟེར་གོ་ནོ་ད་ཅིག་གོ་མགོ་བོ་ཟེར་གོ་ནོ་དེ་དག་རེད། དེའི་ཧོ་ཁ་དེ་མོ་དེ་སྨན་གི་ནང་དེ་མོ་ཡིན་ན་ཆོག་གི། དེའི་ཤ་ལ་སོགས་པ་དེ་མོ་ཟོས་ན་ཕོ་བ་གི་ནང་ན་གསུང་གི་མེ་དྲོད་ནོ་དེ་ཉམས་ཆུང་གི་སོང་ན་དེ་སྟོབས་ཇེ་ཆེ་ལ་ཡོང་བ་ཟེར་རྒྱུ་ར། སྟོབས་ཡར་ཤུགས་ཆེར་སྐྱེད་བྱེད་ཀྱི་ནུས་པ་གཞན་ན་མི་གཅིག་ནུས་པ་ཡོད་དེ་ཟེར་ནས་ད་འདིར་གི་ཤ་བསྟེན་དགོས་ཟེར་རྒྱུ་རེད། དེ་གོ་བད་ཀན་ཅན་གི་ད་ལུག་ཤ་འདི་དྲོད་སྐྱེད་ཀྱི་ལུག་ཤ་གསར་བ་ཡིན་དགོས་ནི་རེད། གཡག་རྒོད་ཤ་གསར་བ་ཡིན་དགོས་ནི་རེད། དེ་ཧྲོ་ཉ་ཤ་གསར་བ་བྱ་རྒོད། དེ་བཞིན་དུ་སྤྱང་ཀི་ལ་སོགས་པ་གཅན་གཟན་གྱི་རིགས་སྟག་ར་སེང་གེ་ལ་སོགས་པ་དེ་མོ་གང་ཡིན་ན་ཆོག་གི། ཞེ་གི་ཆི་མོ་ཟོས་བཏང་ན་ཕྱི་གཅིག་གི་ནུས་པ་ཡོད་ནོ་གི་ཤ་དེར་གི་ཤ་དེ་དག་དེ་ད་ཤ་གི་ཚད་དུ་ནི་ཟས་གི་ཚད་དུ་ད་བསྟེན་ན་ད་རང་གི་མེ་དྲོད་དེ་དག་ཡར་སྐྱེད་བྱེད་གི་གོ་ཆོད་ལ། དེ་མེ་དང་ཉི་མ་གསོ་བ་ཟེར་ག། མེ་དང་ཉི་མ་གསོ་བ། མེ་དང་ཉི་མ་གསོ་གི་ལུས་དྲོད་ཤས་ཆེ་བ་རེད། ད་ཉི་མ་བཞུས་ནས་འདུག་ཁ་འདྲ་འདྲ་ཡང་ན་ཁ་ལག་ཟོས་ནས་འདུག་ཁ་འདྲ་འདྲ། དེ་མོ་ཡིན་ནས་དྲོ་སོ་ནས་འདུག་རྒྱུ་གལ་ཆེ་གི། གོས་དྲོན་པོ་གྱོན་རྒྱུ་གལ་ཆེ་གི། དྲོ་གི་ས་ཆ་སྐམ་ས་ནས་རྩོལ་བཅག་རྒྱུ་གལ་ཆེ་གི། ས་ཆ་སྐམ་ས་ནས་འདུག་དགོས། བརླན་གཤེར་གི་ཆ་དེ་ནས་འདུག་སྐམ་ས་ནས་འདུག་དགོས་ནས་མིན་ཚེ་ད་རྩོལ་བཅག་དགོས། བད་ཀན་ནད་ལ་རྩོལ་བཅག་མཆོག་ཏུ་གྱུར་པ་ཡིན་ནི་རེད། རྩོལ་བཅག་ཟེར་དགོས་ནི་དཔེ་འཇོག་རྒྱུ་ན་ན་འདི་འཛིན་ཚུལ་གི་བཟུང་ན་གོམ་པ་18་ཀྱི་ལམ་དེ་མོ་ཟིག་བཟུང་ཡོད་གི། ད་ནད་པ་ཟིག་གི་དབང་དུ་ན་གོམ་པ་18་དེ་མི་འདྲ་བ་ཟིག་རེད། གོམ་པ་18་ཀྱི་ལམ་དེ་ད་ཀྱི་ལ་ཀྱི་འཁོར་ནས་ཧ་སོང་ཚུར་ར་སོང་དེ་ནི་དེ་ཧ་ཆི་ལ་སོང་ན་རྩོལ་བཅག་གི་མི་འགྱོ་ནི་རེད། སྤྱོད་ལམ་དྲག་པོ་བོ་གྱུར་ནས་ནད་པ་ཁུ་གི་ངེས་ཏིག་གི། ད་དེ་མོ་བཟུང་ས་གི། ད་དེ་མིན་ན་ཨེ་ཤང་ཚང་མ་རེད། ནད་པ་རང་གི་སྟེང་ན་ཆོག་ན་18་ཙམ་མིན་ན་ར་ད་རང་གི་ཁང་བཟང་ཟིག་གི་ནང་གི་འདུག་ན་ད་གང་ཟིག་གི་ཁམས་དྭངས་ས་ཟིག་གི་ད་སྐམ་ས་ཙི་གེ་ཟིག་ཚ་གདུང་ཆེ་ས་དེ་མོ་ཚ་གདུང་ཤིན་ཏུ་ར་ཆེ་ཉེ་མ་ར་དེ་མོ་དྲོ་ས་དེ་མོ་གི་ད་རང་གི་ལུས་ངུ་གི་མ་ཟིག་རང་ཁ་རོག་མ་བསྡད་ཧ་ར་ཚ་སོང་ན་ད་རྩ་ཧ་ར་ཚ་ཉེ་ཕེ་ན། མེ་དྲོད་དེ་དག་ད་ཧ་ར་རྒྱུག་དེའི་ཐོག་གི་ད་མེ་དྲོད་དེ་དག་དེ་ཡིན་གི་ཡིན་གི་དེ་ཤི་སོང་ན་ད་བད་ཀན་གྲང་བའི་གནས་སུ་གྱུར། གྲང་བ་ཟེར་གོ་ནོ་བད་ཀན་གི་མ་ཞུ་བ་ཟེར་གོ་ནོ་ཡིན་རྒྱུ་རྩ་བ་ཟས་སྐོམ་གི་རིགས་ཟོས་སོང་ན་ཐོག་མར་ཤི་གོ་ནོ་དེ་ཉིད་ད་ལས་ད་མེ་དྲོད་ཟོས་ནི་རེད་དྲ། མེ་དྲོད་དེ་ཟེར་གོ་ནོ་ཁ་མ་ཙི་གཅིག་གི་ཆུ་ཁོལ་དེ་ན་ཡོད་ནི་མ་རེད། དྭངས་མ་གཉིས་པ་ཁྲག་གི་གནས་སྐབས་ན་ཁྲག་དེ་ཧ་ར་ཤ་གི་གྱུར་གོ་ནི་སྐབས་དེ་དེ་ར་མེ་དྲོད་གི་བྱ་བ་བྱེད་གོ་ནོ། དེ་ནས་ཡིན་གི་ཚིལ་གི་འོག་གི་ཚིལ་གི་རིགས་སུ་གྱུར་བ་དེ་གྱུར་གོ་ཚ་དོ་དེ་ར་མེ་དྲོད་གི་བྱ་བ་བྱེད་གོ། ཚིལ་དེ་ལས་ཡིན་གི་ཡིན་གི་ཁུ་རྐང་རུས་པ་ལ་སོགས་པ་དྭངས་མ་ཁུ་བ་ལ་སོགས་པ་དེ་གི་ཧ་ར་ཁུ་གི་གྱུར་གོ་ཚ་དོ་ར་མེ་དྲོད་གསུམ་པའི་བྱ་བ་བྱེད་གི་དང་། དེ་མེ་དྲོད་སྔ་མ་སྔ་མ་རྒྱས་སོང་ན་ཕྱི་མ་ཕྱི་མ་རྒྱས་རྒྱུ་ནི། སྔ་མ་སྔ་མ་རྒྱས་ནི་སྟོབས་ཀྱིས་ཕྱི་མ་ཕྱི་མ་རྒྱས་སོང་ན་དེའི་སྟབས་ཀྱིས་ད་ཟུངས་བདུན་པོའི་རང་བཞིན་དུ་དོག་ད་སྔ་མ་སྔ་མ་བཟང་སོང་ནོ་ཕྱི་མ་ཕྱི་མ་བཟང་ངེ། ད་མཐར་ཐུག་ད་ངོ་མདངས་གཞན་ན་མི་གཅིག་ངོ་ན་བཀྲག་མདངས་ལྡན་པ་དེ་མོ་ཟིག་ཡིན་ས་ཚོ་ད་བད་ཀན་འདི་གོ་ཚད་དང་ལྡན་པ་ཡིན་ནི་རེད། ད་ཁི་གེ་འཕེལ་ར་མེད་ནི་རེད། ཟད་ར་མེད་ནི་རེད། འཁྲུག་ར་མེད་ནི་རེད། ཚད་ལྡན་ཡིན་ན་ད་མེ་དྲོད་གསུམ་པོ་ཚད་ལྡན་ཡིན་ན་ད་དེའི་སྐྱེས་བུ་དེ་དག་དེའི་ཁི་གེ་ལུས་གི་བཞིན་མདངས་གི་ནས་གཞན་ན་མི་གཅིག་ནོ་ཁྱད་ཆོས་དེ་གི་ལྷ་བའི་ལོངས་སྤྱོད་པོ་རྩ་བ་མེ་དྲོད་གསུམ་པོ་རྣམ་པར་དག་སོང་ནོ་དེའི་སྟོབས་ཡིན་ནི་རེད། ད་འདི་རྩོལ་བཅག་དེ་ཁོ་དེ་མོ་ཟིག་ཡིན་ནི་རེད། དེའི་སྤྱོད་ལམ་གི་རིགས་ད་དེ་མོ་བསྟེན་དགོས། དེ་གོ་ད་སྨན་ནི་ད་འུ་གི་འཐུང་རྒྱུ་ན་རྒྱ་ཚ་སུམ་ཐང་ཧྲ་ཟེར། རྒྱ་ཚ་སུམ་ཐང་ཟེར་གོ་ནོ། དེ་ད་ཚ་སྣ་རིགས་སུ་གྱུར་པ་དེ་ཐང་གི་ལ་ཀི་ད་སྨན་ནུས་པ་གཅིག་རེ་མ་གཅིག་གཉེར་དགོས་ནི་དེ་མོ་ཡིན་ན་རྒྱ་ཚ་སུམ་ཐང་དེ་དག་དེ་ཧྲ་ཡིན། ད་འདི་རྒྱ་ཚ་སུམ་ཐང་ཟེར་གོ་ནོ་གཙོ་བོ་ད་ཕོ་བ་གི་དྲོད་སྐྱེད་ཐུབ་གོ་ནོ། གཙོ་བོ་ཕོ་བ་གི་དྲོད་སྐྱེད་དེ་ཁྲོད་གི་ད་འདི་ཕོ་བ་གི་དྲོད་ད་ལས་སྐྱེད་ད་དེ་དྭངས་མ་ཕྱི་མ་ཕྱི་མ་ཕྱི་གཅིག་གི་དྲོད་སྐྱེད་ཐུབ་གོ་ནི་རེད། དེ་གི་ད་རྒྱ་ཚ་སུམ་ཐང་དང་ང་སེ་འབྲས་བཞི་བ་དང་ལྔ་བ་ལ་སོགས་པ་དེ་མོ་འཐུང་བ། སེ་འབྲས་བཞི་བ་ལྔ་བ་ལ་སོགས་པ་འདིར་གི་ཚང་མ་ཟས་སྐོམ་མི་འཇུ་ནོ་དེ་འཇུ་སྐྱེད་དུ་ཟིག་ར། ཅི་ཁྲོ་ཕོ་བ་གི་ནང་གྲང་བ་བད་ཀན་གི་སྐྱོན་གི་སྐྲན་ལ་སོགས་པ། སྐྲན་གི་རིགས་སུ་གྱུར་པ་ད་སྐྲན་རིགས་མང་ནི་རེད། ད་ཆུ་སེར་གི་སྐྲན་འདྲ་འདྲ། རྣག་གི་སྐྲན་འདྲ་འདྲ། ད་འདི་ཁྲག་གི་སྐྲན་འདྲ་འདྲ། ད་ཡིན་གི་ཡིན་གི་རྩ་གི་སྐྲན་འདྲ་འདྲ། སྤུ་གི་སྐྲན་འདྲ་འདྲ་དེ་མོ་ར་ཡོད་ནི་རེད་གོ། དེར་གི་གང་ཡིན་ན་ར་དེར་གི་ར་ཕྱི་གཅིག་གི་གོ་ཆོད་ལ་སེ་འབྲས་བཞི་བ་ལྔ་བ་འདིར་གི་དེར་གི་སྐྲན་འདྲ་ཧྲ་གི། ཕོ་བའི་སྐྲན་འདྲ་དེ་ཁྲོད་གི་ད་ཕོ་བ་གི་ཟུག་གཅོག་ཐུབ་གི། ཡི་ག་ཆད་ད་ནོ་ཡི་ག་མེད་ནོ། ཡི་ག་ཆད་ན་ཡི་ག་མེད་ནི། ཡི་ག་མེད་ནོ་དེ་ཡི་ག་འཇུ་ཐུབ་གི། དེ་ཁྲོད་གི་ད་སྙིང་རླུང་ར་མཁལ་རྐེད་ལ་སོགས་པ་དེ་མོ་ན་གོ་ནོ། སྙིང་རླུང་ལྡང་གོ་ནོ། དེར་གི་ཚང་མ་ད་སེ་འབྲས་གི་རིགས་སུ་གྱུར་པ་འདི་ཧྲ་གི། དེ་གི་སེ་འབྲས་གི་རིགས་བསྟེན་དགོས། སེ་འབྲས་བཞི་བ་དང་ལྔ་བ་ལ་སོགས་དྲོད་གི་རིགས། དེ་གི་ནད་རྟགས་དང་བསྟུན་ནས་ད་གཏོང་རྒྱུ་གལ་ཆེ་གི། དེ་ཁྲོད་གི་ལན་ཚྭ་བརྔོས་པ་སོགས་ཚ་བོའི་རིགས་བསྟེན་ན་ལན་ཚྭ་བརྔོས་བཏང་ངས། ལན་ཚྭ་གི་རིགས་སུ་གྱུར་པ་བརྔོས་བཏང་ངས་བསྟེན་ན་ཧྲ། ཁྱད་པར་དུ་འདི་ནས་བ་གི་གཡི་ར་སྤྱང་ཀི་ལ་སོགས་དྲོད་ཆེ་བའི་སྤུ་ཏིག་ཟེར་གོ་ནི། གཡི་ཟེར་རྒྱུ་ཟིག་སྤྱང་ཀི་ཟེར་རྒྱུ་ཟིག་ག་འདི་སྤྱང་བག་ར་གཡི་གི་ཁ་འདིར་གི་ད་ཞིག་ལ་ཀ་ཐོ་ཐོ་ནས་ད་སྐེད་པ་སྐྱི་ཁ་འདྲ་མ་ཕོ་བ་དུག་རྒྱབ་ཁ་འདྲ་ཕོ་བ་ལི་ལི་དེ་ཁ་འདྲ་ཨ་ལ་ལི་འདི་ད་དུག་རྒྱབ་ཡིན་དུག་རྒྱབ་ཡིན་དེ་མོ་ཡིན་ན་ད་མེ་དྲོད་དེ་ཇེ་ཆེ་འགྱུར་གྱི་སྤྱོད་ལམ་གི་དྲག་པོ་སྐྱོ་བས་དྲོད་ཆེ་བའི་རིགས་ཀྱིས་ཕོ་བ་དང་མཁལ་མ་སོགས་ནད་ཡོད་སར་དུག་རྒྱག་པ། ཡང་ན་སྤྲ་མེ་འཇོག་པ་སོགས་མདོར་ན་ཟེར། ཡང་ན་སྤྲ་ཡི་ད་ཞི་བདེ་ལྡན་གི་ནང་གི་ད་མེ་བཙའ་འཇོག་གོ་ནོ། མེ་བཙའ་འཇོག་གོ་ན་ཡང་ཁི་གེ་རྒྱུ་མཚན་ཟིག་ཡོད་ནི་རེད། གང་ན་གྲང་བ་ཡོད་གི། གྲང་བ་ཡོད་ས་གི་གནས་དོན་ལྔ་སྣོད་དྲུག་གི་གང་རེད། དེ་དང་འབྲེལ་བའི་རྟ་རྩ་ཡང་ན་ཅིག་མེ་བཙའ་འཇོག་ས་གི་མེ་དམིགས། མེ་དམིགས་གང་ན་ཡོད་གི། མེ་དམིགས་དེ་འོས་ཤིང་འཚམ་པ་གི་མེ་བཙའ་འཇོག་རྒྱུ་མིན། ལ་ལ་ཟིག་གི་འོག་གི་མེ་བཙའ་འཇོག་ས་གི་གནས་མི་ཤེས་དེ་དང་ད་འདི་ཟིག་གི་ཁོ་ན་འདི་ཟིག་འཇོག་ག་ཙང་ཟིག་ཐེ་འཇོག་གོ་ནི་སྐོར་ཟིག་ཡོད་གི། ནད་པ་མང་བོ་འོག་གི་ཆི་གོ་ནི་དེ་མི་ཤེས་ནོ་གི་ཉེ་ཚ་ཞིག་ལྷག་སྐྱོ་ནི་དེ་མོ་ར་ཐུག་གི་འདུག་གི་ཚང་ཚང་མ། དེ་མོ་ཡིན་ན་ཧ་ནི་མ་འདི་ལྟོས་དེ་དང་ཡིན་ད། ཁི་གེ་བབ་དགོས་ཟིག་ནི་ར་ཁོ་ཟིག་ན། དོན་ལྔ་སྣོད་དྲུག་ག་བད་ཀན་བྱུང་ན་ད་སྣོད་དེ་ནང་གི་ཕོ་བ་དེ་ནས་རིམ་པ་བཞིན་དུ་མཆིན་པ་ལ་སོགས་དོན་ལྔ་སྣོད་དྲུག་ག་བད་ཀན་བྱུང་རྒྱུ་རེད། བྱུང་ན་དོན་ལྔ་སྣོད་དྲུག་ག་རང་རང་གསང་ལམ་ཟིག་ནི་གསང་ལམ་དུ་བཙའ་ཡི་དེ་དང་དེའི་ལ་ཀ་ད་དཔྲལ་བའི་མེ། མེ་བཙའ་ཟེར་གོ་ནོ་ད་དཔྲལ་བའི་མེ་ར་ཟས་ཀྱི་དུ་བ་གཉིས་ཡོད་གི། དཔྲལ་བའི་མེ་ད་ཤུགས་ཆེ་གི། དཔྲལ་བའི་མེ་དེ་དག་དེ་ལ་ཀ་ཐོད་ཐོད་ནས་ངོ་ལངས་དང་དེ་ན་གླ་རྩི་ཟིག་བཤན་དང་གླ་རྩི་གྲི་ཐུན་ཙམ་ཟིག་བྱུགས་དང་འོ་གི་སྒོག་པ་ཟིག་ག་སྦྱར་རེ་ད་མེ་བཙའ་བཞག་ན་མེ་བཙའ་འཇོག་སྲོལ་ཕུན་སུམ་ཚོགས་པ་རེད། དེ་མིན་ན་དེ་མིན་གི་ལུགས་དེ་འོ་གི་ཕྱུག་པ་གི་ལ་ཀ་ཡི་གེ་བྲིས་དང་རས་དམར་བོ་སྦྱར་དང་དེ་ཁ་འཇོག་སྲོལ་ཅིག་ཡོད་གི། དེ་དཔྲལ་བའི་མེ་འཇོག་ཚུལ་རེད། དེ་དག་གི་ད་ཟས་ཀྱི་དུ་བ་ཟེར་གོ་ནོ་གསེར་ནག་གི་གདོང་ནོ་ཟས་ཀྱི་དུ་བ་དེ་དག་དེ་རེད། དེ་གཉིས་ཧྲག་དང་ལ་ཀ་ལེན་བཏང་ན་གསེར་ནག་གི་ནུས་སྟབས་གི་ལ་ཀ་རྨ་བྱུང་གི་མེད་གི། དེ་གི་མེ་བཙའ་བཞག་ནོ་གོ་ཆོད་གི། ད་གང་ཆ་རྐྱེན་འཛོམས་ན་དེ་གི་མེ་བཙའ་དེ་བཞག་ན་ད་བད་ཀན་གི་ནད་དེ་དག་གི་ད་ནད་སྟེང་ལྷན་སྐྱེས་པོ་གོ་ར་ཆོད་ལ་ར། ད་གང་ཟིག་ན་གྲང་བ་བད་ཀན་གི་ནད་ཡོད་ན་དེ་དང་དེ་ད་སེལ་མི་ཐུབ་པ་ཅུང་ཟད་ར་མེད་ཟེར། དེ་ན་འདི་ཡན་ཆད་གི་ད་རླུང་མཁྲིས་བད་ཀན་གསུམ་པོ་མཚོན་པ་ཙམ་ཟིག་ད་འདི་མོ་ཟིག་ནས་ད་དེ་རིང་གི་ཁྲིད་ཚན་འདི་དག་འདི་ནས་མཚམས་འཇོག།